ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དམིགས་བསལ་གྱི་ཁ་རྩང་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བཞིན་པ་གཅིག་ལ། ག་རེ་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཁོ་རང་གི་ད་དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཐེངས་དང་པོ་བྱས་པའི་སྐབས་ལ། ཨ་ནི་ད་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་གི་ངེས་སྟོན་པ་ཟེར་དགོས་རེད་བ། National Security Advisor ལབ་ཡ་ད་དེའི་ངེས་སྟོན་པ་ཟུར་པ་དེ་གི་ཁང་པ་དང་ལས་ཁུངས་ནང་ལོགས་ལ། ཨ་མི་རི་ཀ་གི་དམིགས་བསལ་གྱི་ད་གསང་བའི་ལས་ཁུངས་ཟེར་ན་མི་འདུག་ཁོ་རང་ཚོ་རྒྱ་ནག་གི་གསང་བའི་ལས་ཁུངས་ཞིབ་འཇུག་པ་ཡོད་རེད་བ། དེ་ཚོ་གི་དམིགས་བསལ་གྱི་ད་སྔོག་བཤེར་བྱས་ཡོད་པ་ཟེར་གི་རེད། གློ་བུར་དུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་8པའི་ཚེས་པ་22ཉིན་མོ་ཁ་རྩང་དེ་ལ་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི། དེ་སྔོན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཁོ་རང་སྐབས་དང་པོ་ཨ་མི་རི་ཀ་གི་སྲིད་འཛིན་བྱས་པའི་སྐབས་སུ་ལ། ཨ་ནི་ཁོ་རང་གི་ད་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་སྲུང་ངེས་སྟོན་པ་ཡིན་མཁན། ངེས་སྟོན་པ་ཟུར་པ་ཟེར་གི་རེད་བ། ཨ་ནི་ཁོ་རང་གི་མིང་ལ་ཇོན་བྷོལ་ཊོན་ལབ་ཡ་འདི་གི་ཁང་པ་དང་ཨ་ནི་ཁོ་རང་གི་ལས་ཁུངས་དེ་ཚོ་ནང་ལོགས་ལ་ཨ་མི་རི་ཀ་གི་རྒྱ་ནག་གི་གསང་བའི་ལས་ཁུངས་ཀྱིས་ཞིབ་འཇུག་གློ་བུར་དུ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཨ་ནི་ཁོང་འདྲ་ཡིན་ན་ད་ལྟ་ལོ་76ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་དུས་ཙམ་པ་ནི་ཁ་རྩང་ཞོགས་པ་དེ་ལ་ཁོ་རང་གི་ད་ཁང་པ་དང་ཅི་ཟེར་གི་རེད་ཁོ་ལས་ཁུངས་ཚོ་ལ་སྔོག་བཤེར་བྱས་ནས། དེ་ཡང་ཨ་ནི་ཅིག་ཨ་མི་རི་ཀ་གི་རྒྱ་ནག་ལ་ཡོད་པའི་གི་གསང་བའི་ལས་ཁུངས་བརྒྱུད་ནས་ཨ་ནི་གསང་བའི་གི་མི་དེ་ཚོ་ཟེར་གི་རེད་བ། མི་བཞི་དང་ཡང་ན་དྲུག་དེ་འདྲའི་གི་ཨ་ནི་ཁོ་རང་གི་ཁང་པ་དང་ལས་ཁུངས་ནང་ལོགས་ལ་སྔོག་བཤེར་བྱས་ནས་ཨ་ནི་ཡིག་ཆ་མང་པོ་ཁུར་རྒྱུ་དང་ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཆགས་བསྡད་ཤག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་FBI ལབ་ཡ་དེ་རེད་བ། རྒྱ་ནག་གི་གསང་བའི་ལས་ཁུངས་ཟེར་མཁན་ཟེར་གི་རེད་བ། ཡོངས་གྲགས་ཀྱི་ཐོག་ནས་Federal Bureau of Investigation ལབ་ཡ་རྒྱལ་ཁབ་ཀྱི་རྒྱ་ནག་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་གི་གསང་བའི་གི་ཐོག་ནས་ཞིབ་འཇུག་ལེན་མཁན། ཡོངས་གྲགས་ཀྱི་ཐོག་ནས་Domestic Intelligence ལབ་ཀྱི་འདུག་བ། Domestic ལབ་དུས་ད་རྒྱ་ནག་གི་རྒྱལ་ཁབ་འདི་གི་ནང་ཁུལ་གྱི་གཙོ་བོ་ད་གསང་བའི་ཐོག་ནས་ཞིབ་འཇུག་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་གི་ད་འགན་འཁུར་བའི་ཐོག་ནས་ཨ་ནི་ཁོ་རང་གི་ཁང་པ་ནང་གློ་བུར་ནང་ལོགས་གློ་བུར་དུ་ཨ་ནི་ཅིག་ཞིབ་འཇུག་བྱས་ནས་ད་ཡིག་ཆ་དང་དེ་འདྲ་མང་པོ་ཅིག་ཕྱིར་ཁུར་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཁ་རྩང་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དང་དེ་བཞིན་གྱི་སྤྱི་ཚོགས་ནང་ལ་གླེང་གཞི་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་དེ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ད་ཁོ་དེ་འདྲའི་གི་གློ་བུར་དུ་ཁོ་རང་གི་ཁང་པ་དང་ད་ལས་ཁུངས་དེ་ཚོ་ལ་ཅི་ཟེར་གི་རེད་གོ་ད་སྔོག་བཤེར་བྱེད་པའི་སྐབས་སུ་ལ་དེ་ད་ག་ཚད་ད་རྒྱུ་མཚན་མེད་པ་དང་དེ་འདྲ་ཅིག་གནད་དོན་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་ད་རྒྱུ་མཚན་གཙོ་བོ་ག་རེ་ག་རེ་ཐུག་འདུག་ཟེར་རྒྱུ་རེད་བ། དེ་དེ་འདྲའི་གནད་འགག་ཆེ་ཁག་འདྲ་འགའ་ཞུས་པ་ཡིན་ན། ཨ་ནི་གཅིག་དེ་ཡིན་ན་ཁོ་རང་གི་ད་དམིགས་བསལ་གྱི་ཡིག་ཆ་དེ་འདྲ་ཡོད་ལེ་མ་རེད། ད་ཡོངས་གྲགས་ཐོག་ནས་དབྱིན་ཇི་ནང་ལབ་པ་ཡིན་ན་classified documents ལབ་ཀྱི་རེད་བ། དམིགས་བསལ་གྱི་གཞུང་དང་འབྲེལ་བའི་གི་གསང་བའི་གི་ཡིག་ཆ་ཟེར་ན་མི་འདུག་ཡང་ན་ཡིག་ཆ་གནད་འགག་ཆེན་པོ་དེ་འདྲ། ད་དེ་འདྲའི་རིགས་ཁོ་རང་གི་དམིགས་བསལ་གྱི་གསང་བའི་ཤེས་བྱ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་པ་དེ་འདྲ་ཅིག་བཤད་བཞག་དེ་གཙོ་བོ་བཤད་མཁན་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་ཅིག་མི་འདུག་དེའི་གི་ད་ཁོ་རང་ད་རེས་ཀྱི་ཁང་པ་ནང་ལོགས་གློ་བུར་དུ་ཞིབ་འཇུག་བྱེད་ཡ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡིག་ཆ་དེ་འདྲ་དང་འབྲེལ་བ་ཡོད་ཚུལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་ལ་ད་ལྟ་FBI ཟེར་ཡ་དེ་གི་ངེས་སྟོན་པ་ཡོད་རེད་བ། འདི་གི་སྐད་ཆ་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཁོ་རང་ཁྲིམས་འགལ་བྱས་ཡོད་པའི་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ཁྲིམས་འགལ་བྱས་ཡོད་པའི་གི་སྐད་ཆ་དེ་གང་འདྲ་ཧ་གོ་གི་འདུག་ཟེར་དུས་ཙམ་པ་ཁོ་གི་སྐད་ཆ་བཤད་རྒྱུ་དེ་ཁྲིམས་ཀྱི་ཐོག་ལ་ཨ་ནི་སུ་གཅིག་ཡོད་མ་རེད་ཟེར། ད་ཁྲིམས་ལས་རྩ་ཆེ་བ་ཅིག་སུ་གཅིག་ཡོད་མ་རེད་ཟེར། Nobody is above the law ལབ་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་སྐད་ཆ་ལབ་ཡོད་པ་དང་མཉམ་དུ་ད་ལྟ་ཁོ་རང་ཚོ་གི་རྒྱབ་ནང་གི་ག་རེ་ལབ་དགོས་རེད། གསང་ཉུལ་བ་དེ་ཚོ་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་གི་ཐོག་ལ་འགྲོ་བཞིན་པ་ཡོད་ཟེར་ཡ་ཅིག་ཡོད་རེད་བ། Agents on mission ལབ་ཡ་དེ་ག་རེ་བཤད་ཡོད་ཟེར་ན། ཁྲིམས་དང་མཐུན་པའི་གི་ཐོག་ནས་ཁོ་རང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ཨ་ནི་ཁོ་རང་གི་ཁྲིམས་འགལ་བྱས་ཡོད་པའི་གི་དེ་འདྲ་གི་སྐད་ཆ་ཅིག་ཐོན་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕ་ཁོ་རང་གི་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་གི་ད་ལྟ་གི་ཅི་ཟེར་གི་རེད་གོ། ད་ཁོ་རང་གི་རྒྱལ་ཡོངས་ཀྱི་བདེ་སྲུང་ངེས་སྟོན་པ་ཟུར་པ་ཟེར་གི་རེད་བ། ཇོན་བྷོལ་ཊོན་ལབ་ཡ་འདི་གི་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡིག་ཆ་གལ་ཆེན་གྱི་དེ་འདྲ་གི་གནས་ཚུལ་ཡོད་རེད་བ། Classified information ལབ་ཡ་དེ་འདྲ་ཨ་ནི་རྦད་དེ་བེད་སྤྱོད་ལོག་པ་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་ཡོད་པ་དང་མཉམ་དུ་ཨ་ནི་ཁོ་རང་སྐད་ཆ་བཤད་པ་ནང་ལོགས་དང་པོ་ཁོ་རང་ཨ་ནི་ཅིག་FBI ལབ་ཡ་དེ་ཚོ་ཁོ་གི་ཁང་པ་ནང་ཞིབ་འཇུག་བྱེད་ཡ་དེ་ཚོ་ཧ་གོ་མ་སོང་ཁོ་རང་གི་ལབ་གི་འདུག་བ། ད་དེ་ལབ་དུས་ཁོ་རང་གི་ཨ་ནི་ཅིག་བཀའ་གཏོང་ཡོད་པ་དང་དེ་འདྲ་གི་ ཕར་ཚུར་སྐད་ཆ་བྱུང་ཡོད་མེད་པའི་གི་གནས་ཚུལ་ཅིག་ཐོན་ཏེ་བྱས་ཡིན་པ་ཡིན་ནའི་རྗེས་སུ་ཁོ་སྐད་ཆ་ག་རེ་ལོག་འདུག་ཟེར་ན། ཇོན་བོལ་ཊོན་ལབ་ཡ་འདི་འདྲ་ཡིན་ན་ཨ་ནི་low life ལབ་ཡ་ཅིག་རེད། Low life ལབ་དུས་ཙམ་པ་ད་རྦད་དེ་ཉེས་ཅན་པ་གི་བཟོ་ལྟ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་དུས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ཡིག་ཆ་གལ་ཆེན་གི་གནས་ཚུལ་དེ་འདྲ་ཤེས་བྱ་བཤད་ཡོད་པའི་གི་ད་ཁོ་རང་གི་དེ་འདྲ་ཅིག་བཤད་བཤད་ཌོ་ནལ་ཊམ་ཕ་གི། དེ་དང་དེ་བཞིན་གི་གཞན་པ་གནས་ཚུལ་གཅིག་དེ་ཡོངས་གྲགས་ཐོག་ནས་ག་རེ་རེད་ཟེར་ན་ཚང་མ་ད་ཁོ་གཉིས་བར་འཁོན་འཛིན་ཆེན་མོ་ཅིག་ཡོད་པའི་གི་དེ་གི་གནས་ཚུལ་གི་རྒྱུ་མཚན་རེད་ཟེར་ནས་བཤད་བསྡད་གི་ཡོད་རེད། དེ་རྒྱུ་མཚན་ག་འདྲ་ཟེར་ནས་རེད་ཟེར་དུས་ཙམ་པ་ཨ་ནི་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཐེངས་དང་པོ་ཁོ་རང་གི་ཨ་མི་རི་ཀ་གི་སྲིད་འཛིན་གི་ཨ་ནི་ཅིག་གོ་དབང་དུ་བཟུང་བའི་སྐབས་སུ་ལས་ཨ་ནི་ད་ལྟ་གི་ཇོན་བོལ་ཊོན་ལབ་ཡ་དེ་འདྲ་ཡིན་ན་ཁོ་རང་གི་རྒྱལ་ཡོངས་ཀྱི་ད་བདེ་སྲུང་གི་ངེས་སྟོན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་སྐབས་དེ་དུས་ཁོ་གཉིས་བར་ལ་ཨ་ནི་ཅིག་འགལ་ཟླ་འདྲ་ཆེན་པོ་མང་པོ་བྱུང་ནས་2019ལོ་ལ་ཨ་ནི་ད་ལྟ་ཇོན་བོལ་ཊོན་ལབ་ཡ་དེ་ཌོ་ནལ་ཊམ་ཕ་གིས་གནས་དབྱུང་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ནས་བཟུང་ཁོ་གཉིས་བར་ལ་འགལ་ཟླ་ཇེ་ཆེ་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་དང་མཉམ་དུ་2020ཐམ་པ་ལོ་ལ་ཌོ་ནལ་ཊམ་ཕ་གིས་ཁོ་ལ་སྡིགས་ར་བསྐུལ་ནས་ཨ་ནི་ཅིག་ཁོ་རང་ད་ལྟ་ཇོན་བོལ་ཊོན་ལབ་ཡ་དེ་བཙོན་འཇུག་བྱེད་རྒྱུ་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེའི་གི་རྗེས་ལ་2020ནས་འོས་བསྡུ་བྱས་2021ལོ་ཇོ་བྷའི་ཌེན་གི་སྲིད་གཞུང་དེ་ཐོབ་འོང་དུས་ཇོ་བྷའི་ཌེན་གི་སྲིད་གཞུང་སྐབས་སུ་ལ་དེ་སྔོན་ཨ་ནི་ཅིག་ཁོ་གི་ཐོག་ལ་ཞིབ་འཇུག་བྱས་བསྡད་པའི་གི་Justice Department ལབ་ཡ་ཅིག་ཡོད་རེད་བ། ཞིབ་འཇུག་གི་ཚན་པ་འདིའི་གི་ཁོ་གི་ཐོག་ལ་དེ་སྔོན་ཌོ་ནལ་ཊམ་ཕ་གི་སྲིད་གཞུང་སྐབས་སུ་ལ་ཞིབ་འཇུག་བྱས་ཏེ་དེ་ཚོ་ཚང་མ་མེད་པ་བྱུང་ནས་སྒོ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལོ་དུས་ཙམ་པ་ད་ཇོ་བྷའི་ཌེན་གི་སྲིད་གཞུང་དེ་འདྲ་ཡིན་ན་2021ནས་24བར་དུ་ལ་ད་གང་ཟག་ཆགས་ནི་ལ་མི་རེད། ད་2025གི་ཕྱི་ཟླ་དང་པོ་ནང་ལོགས་ཁོ་སྲིད་དབང་དེ་ཕར་ཚུར་བརྗེ་བོ་བརྗེ་ཡ་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ཆ་ཚང་བཤད་ན་2021ནས་24བར་དུ་ལ་ཁོ་གི་དུས་ཡུན་དེ་ཆགས་བསྡད་པའི་སྐབས་སུ་ལ་ཨ་ནི་ཁོ་གི་ཐོག་ལ་ཞིབ་འཇུག་བྱེད་རྒྱུ་དེ་ཚོ་ཚང་མ་མེད་པ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེའི་གི་རྗེས་ལ་ཨ་ནི་ཌོ་ནལ་ཊམ་ཕ་བསྐྱར་དུ་2025ལ་ལ་ཡར་སླེབས་འོང་དུས་ཨ་ནི་ཁོ་གི་གནས་ཚུལ་དེ་མགོ་ནས་ལྷུང་ནས་ཨ་ནི་ཞིབ་འཇུག་བྱེད་ཡག་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་དེའི་གི་ཐོག་ནས་བལྟ་བ་ཡིན་ན་ཁོ་གཉིས་བར་ལ་ལོ་རྒྱུས་ཀྱི་ཐོག་ནས་འཁོན་འཛིན་ཆེན་པོ་ཅིག་གི་ཐོག་ནས་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གནད་འགག་ཆེ་ཤོས་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ། གནད་འགག་ཆེ་ཤོས་ལྔ་པ་དང་དེ་ད་རེས་ཀྱི་ཁོ་གཉིས་བར་འགལ་ཟླ་དང་ཨ་ནི་ཁོ་གི་ཐོག་ལ་གློ་བུར་དུ་ཞིབ་འཇུག་བྱེད་དགོས་ཡ་གི་ཁོ་གི་ཐོག་ལ་ཉེས་འཛུགས་བྱེད་དགོས་ཡ་གི་ད་རྒྱུ་རྐྱེན་ལ་མ་སོང་ན་གཙོ་བོ་འདི་རེད་འདུག་བསམ་བསམ་གྱི་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་དུས་ཙམ་པ་2020ཐམ་པ་ལོ་ལ་ཁོ་གི་དེབ་ཅིག་བྲིས་ཤག་ད་ལྟ་ཇོན་བོལ་ཊོན་ལབ་ཡ་དེ་གི་དེབ་དེ་གི་མིང་ལ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་དབྱིན་ཇི་ནང་ལབ་པ་ཡིན་ན་The Room Where It Happened ལབ་ཡ་དེ་འདྲ་ཅིག་ད་ང་ཚོ་བོད་སྐད་ནས་ཞུས་པ་ཡིན་ན་ག་རེ་ལབ་དགོས་རེད། གནས་ཚུལ་ག་རེ་ཡིན་ན་ད་དེ་བྱུང་ས་གི་ཤག་ཟེར་ན་ད་ཐད་ཀར་བརྗོད་ན་ཁྱད་མཚར་འདྲ་ཅིག་འདུག་བ། མདོར་བསྡུས་པ་ཡིན་ན་ད་དེ་གནས་ཚུལ་ཚང་མ་བྱུང་ས་གི་ད་ག་རེ་ལབ་དགོས་རེད། གནད་དོན་གཙོ་བོ་འདྲ་ཅིག་ཁོ་རང་ཤེས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་དེབ་དེ་ནང་ལོགས་ལ་ཨ་ནི་ཁོ་རང་གི་གཙོ་བོ་ཌོ་ནལ་ཊམ་ཕ་གི་ད་ཅིག་སྲིད་དབང་འདི་ལ་དགག་པ་ཆེན་པོ་རྒྱག་རྒྱུ་དང་དམིགས་བསལ་གྱི་འདི་ནང་ལོགས་ནས་ཁོ་རང་གི་ཕྱི་སྲིད་ཀྱི་ད་སྲིད་དབང་བཟུང་སྟངས་བརྗོད་རོགས། Foreign Policy ལབ་ཡ། ད་ཕྱི་སྲིད་ཀྱི་སྲིད་ཇུས་འདི་ལ་དགག་པ་ཧ་ལས་པ་གི་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་2020ཐམ་པ་ལོ་ལ་ཌོ་ནལ་ཊམ་ཕ་གིས་ཡུ་ཁུ་རེན་གྱི་ད་གཙོ་འཛིན་དང་དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཙོ་འཛིན་དེ་ཚོ་ལ་ཨ་ནི་ཅིག་ཁོ་རང་2020ལོ་ལ་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་ཐོབ་ཡ་ལ་རོགས་པ་བྱེད་དགོས་ཚུལ་ད་དེ་འདྲ་གི་གནས་ཚུལ་བཀོད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་དེ་དང་འབྲེལ་བའི་གི་ཨ་ནི་ཅིག་སྐྱོན་བརྗོད་ཧ་ལས་པ་མང་པོ་ཅིག་ཁོ་གི་དེབ་དེ་ནང་ལོགས་བྲིས་ནས་ད་དེབ་དེ་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། ཌོ་ནལ་ཊམ་ཕ་གི་སྲིད་ཇུས་འོག་ལ་ཡོད་པའི་གི་ཨ་མི་རི་ཀ་གི་འགྲོ་ལུགས་འགྲོ་སྟངས་དང་དེ་བཞིན་གི་ཨ་ནི་ཅིག་ཁོ་གི་སྲིད་ཇུས་གི་འོག་ནས་གསང་བའི་གི་ལས་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་མང་པོ་ཞེ་པོ་ཅིག་ཕྱིར་གྱར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་གཙོ་བོ་དེ་ཌོ་ནལ་ཊམ་ཕ་གི་ཨ་ནི་ཅིག་ཕྱི་སྲིད་ཀྱི་སྲིད་ཇུས་དེ་ཚོ་ལ་གཙོ་བོ་དགག་པ་བརྒྱབ་ནས་སུན་འབྱིན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཡིན་པ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ཙམ་མ་ཟད་པའི་གི་ཨ་ནི་ད་ཉེ་བའི་ཆར་རང་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་པུ་ཏིན་དང་ད་ཌོ་ནལ་ཊམ་ཕ་ཐུག་རྒྱུ་དེ་འདྲ་གི་ཐོག་ནས་རེད། ཨ་ནི་ཁོ་རང་གི་ད་པུ་ཏིན་གི་ཐོག་ལ་སྲིད་ཇུས་འཛིན་སྟངས་དང་དེ་འདྲ་གི་ཐོག་ལ་ཡིན་ན་དགག་པ་ཧ་ལས་པ་གི་ཆེན་པོ་རྒྱག་མཁན། ཨ་ནི་ཅིག་དེ་ཡང་ད་དེ་སྔོན་ཁོ་རང་གི་དེབ་ནང་ལོགས་བྲིས་ཡོད་རེད་བ། ད་དེ་ཙམ་མ་ཡིན་པ་དེབ་རྒྱག་ཡིན་ན་ད་ཁོ་རང་གི་རྦད་དེ་ཆི་ཟེར་གི་རེད་གོ། ཅིག་སྐད་ཆ་གི་ཐོག་ནས་ཨ་ནི་རྦད་དེ་ཌོ་ནལ་ཊམ་ཕ་ལ་ད་དགག་པ་རྒྱག་རྒྱུ། ཨ་ནི་ཅིག་པུ་ཏིན་དང་དེ་འདྲ་གི་ཐུག་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཅིག་གང་ཡང་ཉན་གི་མེད་ཚུལ་དེ་འདྲ་གི་གནད་དོན་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་མིན་ཟེར་རྒྱུ་ད་དེ་འདྲ་གི་ཐོག་ནས་རྦད་དེ་ཕྱི་གསལ་ནང་གསལ་གི་ཐོག་ནས་ཨ་ནི་ཅིག་སྐད་ཆ་གི་ཐོག་ནས་ཨ་ནི་ཅིག་ཧ་ལས་པ་གི་དགག་པ་ཤུགས་ཆེན་པོ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་རྡོག་རྡོག་ཐུག་ས་དེ་ཆི་རེད་ཟེར་དུས་ཙང་པ་ཨ་ནི་ཌོ་ནལ་ཊམ་ཕ་གི་གནས་ཚུལ་མང་པོ་ཅིག་གནས་ཚུལ་དེ་ཚོ་ཡིན་ན་ངན་པ་ལབ་གི་རེད་བ། སྡུག་པ། ད་དེ་འདྲ་གི་དྲང་བདེན་མ་ཡིན་པ་དང་གནས་ཚུལ་དེ་འདྲ་མང་པོ་ཅིག་ཨ་ནི་ཕྱིར་གྱར་བྱས་ཡོང་དུས། ད་དེའི་གི་རྒྱུ་མཚན་དེ་ནི་ཨ་ནི་སྔོན་མ་ཁོ་རང་ཞི་ཕིང་ཏུང་ནས་དེའི་གི་ཐོག་ནས་ཁོ་གཉིས་བར་དུ་འགལ་ཟླ་ཆེན་པོ་ཅིག་ཆགས་སོང་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཚང་མ་ད་དེ་འདྲ་གི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ཡིན་པ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་། ད་ལྟ་ཡིན་ན་གནས་ཚུལ་དེ་ཛ་དྲག་ཆེན་པོ་གི་ཆུ་ཐོག་ནས་ཨ་མི་རི་ཀ་ནང་ལོགས་ལ་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་གནས་ཚུལ་དེ་དང་འབྲེལ་བའི་གི་ཐོག་ནས་བཤད་རྒྱུ་ཤེས་མཁན་འགའ་སྐད་ཆ་བཤད་སོང་བྱས་པ་ཡིན་ན། ད་རིམ་བཞིན་དེ་འདྲ་གི་གནས་ཚུལ་ཆགས་སོང་བ་ཡིན་ན། ཅིག་བྱས་ན་ད་ལྟ་ཇོན་བོལ་ཊོན་ཁོ་རང་ད་ད་ལྟ་ཅིག་ཁང་པ་དང་ལས་ཁུངས་དེ་ཚོ་ནས་ཤིག་ད་ངོ་ཤེས་བྱེད་རྒྱུ་དེ་འདྲ་གི་ཆགས་ནི་རེད། དེ་ནས་རིམ་བཞིན་ཁོ་རང་ད་སྔོན་མ་2020ལོར་ཌོ་ནལ་ཊམ་ཕ་གི་འཛིན་བཟུང་བྱེད་རྒྱུ་ཡིན་པའི་གི་ད་ཁོ་ལ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲ་རྒྱུ་མཚན་མང་པོ་ལ་བརྟེན་ནས་ཁོ་གཉིས་བར་དུ་འགལ་ཟླ་ཆེན་པོ་འཁོན་འཛིན་ཁ་ཆེན་པོ་ཡོད་ཚར་དུས། ཨ་ནི་ཅིག་དྲང་བདེན་ཡོད་མེད་ལ་མ་ལྟོས་པ་གི་ཐོག་ནས་ཨ་ནི་ཅིག་དབང་ཆ་ད་བེད་སྤྱོད་ལོག་པར་གཏོང་ནས་ཟེར་གི་རེད་བ། ད་ལྟ་ཇོ་ཌོ་ནལ་ཊམ་ཕ་གི་སྲིད་འཛིན་རེད་ནི་ལས་རེད། སྔོན་མ་དེ་གི་ཆི་ཟེར་གི་རེད་གོ། ཅིག་ཁོ་ལ་ཞིབ་འཇུག་བྱེད་རྒྱུ་དེ་ཚང་མ་སྒོ་བརྒྱབ་ཚར་ལེ་རེད། ཇོ་བྷའི་ཌེན་སྲིད་གཞུང་སྐབས་སུ་ཡིན་པ་ཡིན་ན། ད་ཁོ་ཡར་སླེབས་འོང་དུས་དེ་ཤར་དུ་ཡར་སློང་ནས་དེ་འདྲ་བྱེད་དགོས་ཡ་དེ་འཁོན་འཛིན་དེ་ཕར་སེལ་ཡག་གི་ཆེད་དུ་གཙོ་བོ་ཡིན་པའི་གི་ཐོག་ནས། ཨ་ནི་ཁོ་རང་གི་ད་དབང་ཆ་དེ་བེད་སྤྱོད་ལོག་པར་གཏོང་ནས་ཁོ་གནས་ལུགས་ཡོད་མེད་དང་བདེན་པ་ཡིན་མིན་ལ་མ་ལྟོས་པའི་གི་ཐོག་ནས། ཨ་ནི་ཅིག་ཁོ་ཅིག་བྱས་ན་ད་བཙོན་འཇུག་བྱེད་རྒྱུ་དང་དེ་འདྲ་གི་ཐོག་ལ་ཡང་ཉེན་ཁ་ཆེན་པོ་ཡོང་སྲིད་པ་རེད་ཟེར་ཡ་གི་གནད་དོན་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ཏག་ཏག་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོང་སོང་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།